ལྷན་རྒྱས་ཚོ་ཁམས་བཟང་། ང་བཀྲ་ཤིས་ལྷ་མོ་ཡིན། ད་བཀྲ་ཤིས་ལྷ་མོ་ངོ་ཤེས་མཁན་100་ཡོད་རེད། མ་ཤེས་མཁན་1000་ཡོད་རེད། ད་ནམ་རྒྱུན་དྲ་བ་དེ་ནང་ལ་ཆོ་ཡོད་ལ་མེད་ལ་སྐད་ཆ་ཅི་ཡང་བཤད་མེད། ཉམ་ཆུང་གི་ཚོར་བ་སྐྱེ། ཡ་མི་ཡག་པོ་རེད་ཟེར་དེ་བསྟོད་བསྔགས་བཏང་། དཔེ་ལས་བཤད་མེད། མ་མི་སྡུག་པོ་རེད་ཟེར་དམའ་འབེབས་བཏང་། ཁ་ཏི་གས་སོགས་མེད། ཡིན་ན་དེ་རིང་སྐད་ཆ་ཚིག་གཅིག་གཉིས་ཅིག་བཤད་དགོས་ཐུག་སོང་། འདི་བཤད་དགོས་རྒྱུ་མཚན་ག་རེ་ཟེར་ན། ད་ཉེ་ཆར་ཕྱི་ལོགས་ཐུག་པ་རེད། ཟ་ཁང་ནང་ཐུག་པ། ང་དང་ངའི་ཅོག་གི་སྐོར་ལ་མང་པོ་ཅིག་ལབ་ཀྱི་ཡོད་ས་རེད། ཨ་ཅེ་ཁ་མ་ར་ལས་མེད་ཁ་ཤས་ཅིག་ད་ཨ་མཆོག་ནང་ག་ལ་གང་འཚམ་ཅིག་གོ་བྱུང་། མོ་ཁྱོ་ག་ཁམས་པ་ཅིག་བཙལ་བྱས། ཁམས་པ་དེའི་རྒྱུའི་ཆེད་དུ་བསྡད་ཀྱི་ཡོད་རེད། ལྟོས་ཨ། རྔམ་བརྗིད་མ་གཏོགས་ཁམས་པ་དེ་མོའི་རྒྱུ་དེ་གའི་མགོ་སྐོར་བཏང་བྱས་འགྲོ་གི་རེད། འོ་དེ་འདྲའི་གོ་བྱུང་། དེ་དུས་ད་ང་བཀྲ་ཤིས་ལྷ་མོའི་ཚོར་བ་སྐྱིད་པོ་བྱུང་ནའི་རེད། སྡུག་པོ་བྱུང་ནའི་རེད། ཁྱེད་རང་ཚོ་དང་མོ་ཚ་སྐར་མ་གཅིག་གི་འབྲེལ་བ་ཡོད་མ་རེད། ང་ལ་ཁེ་འགྲོ་ཡག་གི་རྒྱུ་ཆེན་པོ་དེ་འདྲ་གང་ཡང་མེད། གལ་སྲིད་ཡོད་པ་ལ་ཆ་བཞག་ན་ངའི་རྒྱུ་ཟུར་དེ་འདྲ་བལྟས་བྱས་བསྡད་མཁན་དེ་འདྲ་མ་རེད་མི་ཚོ། རྒྱལ་ཁམས་མང་པོ་སྐོར་ལྷ་བླ་མ་མང་པོ་མཇལ་བྱས་ཡོང་རྒྱུ་རེད། རྒྱུ་ཟེར་དེ་ཨང་དང་པོ་ལ་བཞག་གི་མ་རེད། ཨང་དང་པོ་དེ་མི་དང་མིའི་བར་གྱི་བརྩེ་དུང་ལ་རྒྱ་ལས་རྒྱུ་འབྲས་ཟེར་དེ་ཨང་དང་པོ་བཞག་གི་ཡོད། ད་ང་རའི་ངོས་ནས་ཆ་བཞག་ན་དངོས་གནས་ཀྱི་ཚེ་སྔ་མ་ང་བུ་མོ་བསོད་བདེ་བསོད་ནམས་བསགས་རྒྱུ་ཅིག་ཡིན་བསམ་གི། ཁྱོ་ག་དེ་འདྲས་ཅིག་ཐུག་པ་ལ། ད་ང་གཉིས་ངོ་ཤེས་བྱས་ལོ་4་ལྷག་ཙམ་ཕྱིན་སོང་། 2024་ལོ་ནས་བྱས་ཁང་པ་གཅིག་གི་ནང་བསྡད་པ་ཡིན། ཁྱིམ་ཚང་དེའི་ཞོགས་ཀས་ལངས་ནས་སྔ་མ་ཁོ་རང་གིས་བྱེད་ཀྱི་ཡོད་རེད། དགོང་དག་ཉལ་བའི་ཕྱི་མ་ཁོ་རང་གིས་བྱེད་ཀྱི་ཡོད། ང་དང་བུ་མོ་བསོད་ནམས་བར་ཚོ་ལ་དྲོ་སྐྱིད་ལྡན་པའི་ཁྱིམ་ཚང་ཅིག་སྤྲད་བྱུང་། སྤུ་གུ་ཡིན་ནའི་ལས་ཟླ་བ་8། ད་ཟླ་བ་9་ཙམ་ཟིན་འགྲོ་ཡོད། ཉི་མ་གཅིག་ང་དང་ཁ་བྲལ་མ་མྱོང་ལ་ངའི་སེམས་པ་སད་མ་མྱོང་། ལས་ཀ་རྐྱང་རྐྱང་བྱེད་ཀྱི་ཡོད། ངས་འོ་དེ་བརྙན་ཐུང་བཞག་ཨ་མ་ཨ་མ་ན་གི་ས་ས། ཨ་མ་ཧོ་དེ་ཀ་ལས་ཀ་ཅིག་ཨོ་ཟེར། ཨོ་ཡ། ལས་ཀ་བྱེད་ཕྱོགས་ཀྱི་དངུལ་ཚང་མ་ལ་མོ་ཚ་སྐར་མ་གཅིག་མེད་པ་ང་ལ་རྩིས་སྤྲད་ཀྱི་ཡོད། དངུལ་ངས་བདག་པོ་རྒྱག་གི་ཡོད། ང་སྡུག་སུ་མ་རེད། ང་དབང་ཆེ་སུ་མ་རེད། ང་ལ་ཡིད་ཆེས་བྱེད་ཀྱི་ཡོད་རེད། ང་ལ་བློས་འགེལ་གྱི་ཡོད་རེད། སངས་རྒྱས་ཀྱི་དངུལ་བག་མེད་ལོངས་སྤྱོད་བྱེད་ཀྱི་མེད། སྨྱོ་ཆུ་ཆང་ཨ་རག་འཐུང་གི་མ་རེད། ནང་མ་ཨ་རྐང་ནང་ལ་ལྐུགས་ཚོད་ཚོད་ལ་སྨྱོ་འཚུབ་འཚུབ་ལ་ཅི་གས་འཛུལ་གི་མ་རེད་མི་ཚོ། འོ་ཡ། ཤོ་སྦག་མ་ཅང་སུ་ཟེར་དེ་འདྲའི་ལག་པ་ཁོ་ར་འཆང་གི་མ་རེད། ཧ་ལས་པ་ཡིན་ན་ལོ་གཅིག་དུས་ཤིག་ནང་ལ་གོས་ལོག་ཐེངས་མ་གཉིས་ཉོ་འགྲོ་ཡོད། རྒྱུ་རྔམ་ཆེན་པོ་དང་ཁྱེད་རང་ཚོའི་བསམ་པ་ནང་བཞིན་གྱི་མི་སྡུག་པོ་དེ་འདྲས། གཅིག་མེད་ནའི་ཡོད་མདོག་མདོག་གཅིག་མེད་ནའི་ཡིན་མདོག་མདོག་སྤོ་སྤོ་ན་ལག་པ་བརྒྱུད་བྱས་འགྲོ་མཁན་དེ་འདྲས་མ་རེད། ད་ང་གཉིས་ཡིན་ན་ཕ་མས་བཙན་ཤེད་བྱས་ཆ་ལ་བཞག་རྒྱུ་མེད། རོགས་པས་ངོ་སྤྲོད་བྱས་བཞག་རྒྱུ་དེ་འདྲས་མེད། ང་རང་གཉིས་གཅིག་གིས་གཅིག་ལ་ཕར་ཚུར་མིག་བལྟས། རྒྱུས་ལོན། སེམས་དང་སེམས་པ་མཐུན། ལས་དང་དམ་ཚིག་མཐུན་བྱས་ཆ་ལ་བསྟེན་རྒྱུ་དེ་འདྲས་ཅིག་ཡིན། ད་ང་རང་དྭ་ཕྲུག་ཅིག་ཡིན། ཕ་མ་མེད། ངའི་ཅོ་ལས་ཕ་མ་ཡོད་མ་རེད། ཆུང་དུས་ནས། དེ་ཡིན་དུས་གཅིག་ཕན་གཅིག་རོགས་བྱས་བྱས་འཚོ་བ་སྐྱིད་པོ་ཅིག་སྐྱེལ་བྱས་བསྡད་ཡོད། ད་དེ་ཡིན་དུས་ཙམ་པ་མི་མང་པོ་ཅིག་མིག་ཚ་འགྲོ་འདུག་བ། ཨ་ཅེ། སོ་སོའི་ཁྱིམ་ཚང་དེ་བཀྲ་མི་ཤིས་པ་རེད་བ། དེ་ནི་རྒྱབ་བཤད་རྒྱག་ཨེ་ཐུབ་བལྟས། དེ་ལ་དམའ་འབེབས་བཏང་ཨེ་ཐུབ་བལྟས། དཀྲུག་ཤིང་རྒྱག་ཨེ་ཐུབ་བལྟས། འོ་དེ་འདྲའི་རྩ་བ་ཉིད་ནས་མ་བྱེད་ཤིག་དུས་ཚོད་འདུག་ན་མ་ཎི་ཏིག་ཙི་ཏིག་ཙི་དྲོངས། སོ་སོའི་ཁྱིམ་ཚང་དེ་ཧྲ་ཏག་ཏག་བྱེད། རང་གི་ཁྱོ་ག་དེ་མིའི་རྐུབ་ལ་མ་གཏོང་བདག་པོ་ཡག་པོ་རྒྱོབ། འོ་འདུག་བྱས་པ་ན་ལམ་འགྲོ་རྒྱུག་རེད་མ་གཏོགས་ཀྱི་ཤེས་རླུང་རྟ་ཞུ་ཞུ་ཞུས་པ་བསྡད་ཀྱི་འདུག་ག་ཁ་ས་ཁ་ལ་ཇ་ཁང་ནང་ལ་མིའི་རྒྱབ་བཤད་རྒྱབ་བསྡད་པ་ཡིན་ན། ཨ་ནི་ད་བཀྲ་ཤིས་ལྷ་མོ་དགའ་མཁན་ཚང་མ་ལོག་ལ་བཀའ་དྲིན་ཆེ་ཞུ་གི་ཡིན། མ་དགའ་ཚོ་ན་ཐབས་ཤེས་ཅི་ཡང་མི་འདུག་ད་ང་ལུས་བདེ་སེམས་སྐྱིད། ཅོ་ཡག་པོ། སྤུ་གུ་ཁ་ལ་ཉན་པོ། འཚོ་བ་ཡི་སྐྱིད་པོ། འོ་དེ་འདྲའི་ར་ཅིག་ཡིན། ཨ་ནི་ང་རང་དགའ་མཁན་ཚང་མ་ལ་ལོ་གསར་པའི་ནང་ལ་བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་བདེ་སྐྱིད་ཕུན་སུམ་ཚོགས་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཚང་མ་ལ་སུན་པོ་བཟོས་སོང་། བཀའ་དྲིན་ཆེ། ནང་ག་མ། ད་དེ་རིང་འབུར་ལྟ་དེ་རང་འགྲེལ་བཤད་ཅིག་རྒྱབ་ད། ད་ང་ཚོའི་ནང་གི་ལང་ཡིང་ཧྲང་ཟེར་ཞབས་སུ་བུ་བུ་མོ་ཚང་མ་ལ་བ་བྱུག་ཡ་དེ་ཨ་ནི། ད་ད་རྒྱབ་རྒྱ་ཡ་ད་ཨེ་འདྲ་གི་ཅ་ལག་རྫོགས་སོང་། རྣམ་པ་ལྷན་རྒྱས་བཀའ་དྲིན་ཆེ། རྒྱབ་སྐྱོར་རྣམ་པ་ད་ཉི་མ་15་ཙམ་ཅིག་འགོར་གི་ཡོད། ཡང་དེ་ནས་མུ་མཐུད་བྱས་ཡོད། བཀའ་དྲིན་ཆེ། ད་དེ་ནི་དེ་ནས་མ་ངོ་སྤྲོད་བྱས་ཏེ་ང་ཚོའི་ནང་གི་བུ་རུ་ཐ་ཡ་དེ་ཡིན། ཨན་ཤི་ཨན་ཡང་གི་ཕིང་ཕའི་བུ་རུ་ཐ་ཡ་དེ་ངོས་ནས་ཆ་བཞག་ན་ད་དེ་རིང་ཉོ་ཡ་ཁ་གྲངས་ཆ་བཞག་ན་ཏན་ཙི་180་ལྷག་ཙམ་ཅིག་ཡོད། ད་ལྟོས་ཨ། ལྷག་པར་དུ་མི་གཅིག་གིས་གཉིས་གཉིས་ཉོས་བཞག་རྒྱུ་མང་པོ་ཞེ་པོ་ཡོད། ད་དེ་གཉིས་གཉིས་གཉིས་རྐྱང་རྐྱང་རེད། དེ་ནས་མ་ད་ག་ར་ད་མི་གི་མཐོང་ས་རེད་བ། ཅ་ལག་ཡག་པོ་མེད་འདི་འདྲ་ཅི་ཡང་ཉུང་མ་རེད་བ། དེ་གཉིས་རྐྱང་རྐྱང་རེད། དེ་ཡིན་དུས་ཙམ་པ་ཅ་ལག་དེ་ཚོ་ངོས་ནས་ཆ་བཞག་ན་དངོས་གནས་བཀྲ་ཤིས་ལྷ་མོ་ནམ་རྒྱུན་ནས་ཚ་རུ་མ་རེད་ཅི་ཡང་བཙོང་གི་མེད། གཅིག་བཙོང་པ་དེ་ལ་བཙོང་རིན་ཆོག་པ། ད་ག་ད་མི་ལ་ངོ་གནོང་མོ་ག་ཅིག་ཁྱེད་རང་ཚོས་ཀྱི་དངུལ་དེ་སྤྲད་རིན་ཆོག་པ་དེ་འདྲ་ཅིག་ཡོད། དེ་ཡིན་དུས་ཙམ་པ་ང་རང་ཚོ་བུ་རུ་ཐ་ཡ་དེ་ནས་བུ་རུ་རྩི་དཀར་པོ་ཡོད་པ་དེ་འདྲ་གཏིང་ནས་ཡང་དམར་མོ་ན་ཚ་བཏང་མཁན་དེ་འདྲ་ཡིན་ནའི་རེད། ད་དེ་བཞིན་གྱི་ང་རང་ཚོ་གི་ཆིང་ཁྲུན་ཏོའུ་ཡིན་ནའི་རེད། སྲན་མའི་སྒོག་པ་བཙོང་ཟེར་བྱས་བུ་རུ་ཐོན་རྒྱུ། ཨའོ་ཡས་བྱས་བྱས་མཚན་ལས་བྱས་བྱས་ཨ་ནི་བུ་རུ་ཐོན་རྒྱུ་མང་པོ་ཞིག་ཡོད་རེད་བ། བུ་རུའི་རིགས་ལ་ལྷག་པར་དུ་ཁ་ཤས་ཡང་བུ་སྣོད་ད་ལྟ་བ་ཡག་པོ་མེད་ན་ཚར་མ་རེད་འདྲ་ཐོན་ཡོང་གི་འདུག་བ། དེ་འདྲའི་རིགས་ཡིན་པ་ཡིན་ནའི་རེད། གང་ལྟར་གང་ཅིའི་ཐད་ནས་བུ་རུ་གསར་པ་རྙིང་པ་བུ་རུའི་ཤུལ་དེ་ཚོ་ལ་ཡིན་ན་ཧ་ཅང་གི་ཕན་པོ་ཡོད་པ་དེ་འདྲའི་གི་ཨ་ནི། ཨན་ཤིན་ཨན་ཡང་གི་ཕིང་ཕའི་བུ་རུ་ཐ་ཡ་དེ་འདྲ་ཅིག་ཡིན། དེ་ནི་ཁྱེད་རང་ཚོ་དགོས་མཁོ་བྱུང་ན་མུ་མཐུད་བྱས་ཅོག་གི་བ་ད་ཐད་ཀ་སེ་བོའི་ནང་དེ་བླུགས་བྱས། ཐད་ཀ་སེ་བོ་ནས་ནང་ནས་གཟིགས་རོགས་གནང་། ཚང་མ་ལ་བཀའ་དྲིན་ཆེ། ཚོང་ལས་ལ་རྒྱབ་སྐྱོར་གནང་བ་ཐུགས་རྗེ་གནང་། ཐུགས་རྗེ་ཆེ། དེ་གོ་གོ་བྱས་ན་ཁེར་ཏི། ད་དེ་ཟིན་ལེན་ཤ་རྫོགས་པར་ཆོས་ཁོ་བྱས་ནས་ད་ཉི་མ་10་ཙམ་ཕྱིན་པ་རེད་བ། ཨ་ནི་ཅ་ལག་ཏོག་ཙམ་ཉོ་བར་ཕྱིན་བཞག་ཟེར་དེ་ངེད་གཉིས་ཀྱི་ཚོང་ལས་ཐོག་ལ་རྒྱབ་སྐྱོར་ཡོད་ཤེས་ན་པ། སྙིང་ཐག་པ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། ཨོ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ནམ་རྒྱུན་ང་ཚོ་འཚོ་བའི་ཁྲོད་ལ་ཡང་གནས་ཚུལ་མང་པོ་ཅིག་གཏམ་དཔེའི་ཐོག་ནས་ཐག་གཅོད་བྱེད་ཡ་ཅིག་ང་ཚོ་གསུམ་གྱིས་དེ་རིང་མ་ཅིག་ཞུ་གི་ཡིན་ད་ལ་རེད་པ། རེད་ཟེར་རེད་ཟེར། ལྷན་རྒྱས་ཚོ་ད་ག་རང་རེད། གཏམ་དཔེ་ཟེར་མཁན་དེ་ག་རེ་ཟེར་ན་ལེགས་ཉེས་བླང་དོར་དང་བཟང་ངན་དབྱེ་འབྱེད་ཀྱི་བསླབ་བྱ་ཡོད་པ་མ་ཚད་སྐད་ཆའི་ནང་ལ་ཡང་གཏམ་དཔེ་ཡོད་ན་སྐད་ཆའི་སྒྱུ་རྩལ་འབུར་དུ་ཐོན་གྱི་རེད་ད། རེད་རང་རེད། གཏམ་དཔེ་ཟེར་མཁན་དེ་རྙོག་དྲ་ཚ་མེད་བྱས་ཁ་གསལ་པོ་དང་གནད་ལ་འཁེལ་པོ་ཡོད་ད། རེད་རེད་རེད། ད་བྱས་ན་ང་སྐད་ཆ་དྲི་གི་ཡིན་ད། ལགས་སེ་ལགས་སེ། ག་རེ་ད་ག་རེ་དྲི་ཉེ་རེད་ཟེར་ན་ང་ཚོ་ནམ་རྒྱུན་འཚོ་བའི་ཁྲོད་ལ་ཡོད་པ། ཁ་ཤས་ཀྱིས་ཁ་ལྕགས་པོ་གང་ནས་ལ་ར་རྒྱབ་ལ་ཡ་བཙུགས་ཉེན་འདྲ་ཡོད་པ། བཙུགས་པ་མེད་ཙང་ལྔ་དྲུག་དེ་འདྲ་བཙུགས་བྱས་སོང་། ཨོ་དེ་ཡོད་རེད་པས། དེ་མེད་པས། ག་ལ་དགོས་རེད་ཟེར་ན་ཁྱེད་རང་ཉམས་འཇོག་སྤྲོ་སྤྲོ་བྱས་ཉན་ཤག་ཁ་ནས་པདྨའི་ལྷ་ཁང་བཞེངས། སེམས་ནས་དུག་ཆུའི་སྤུ་གྲི་ལྟར། ཨོ་དེ་སུ་ལབ་ད། ད་དུང་ཡོད་ད། ཁ་ནས་མེ་ཏོག་ཤར། དོན་ནས་དུག་རྩི་སྐྱེས། ད་དུང་ཡོད་ད་རྫོགས་མ་ད་ཡ། ཁ་སྦྲང་རྩི་ལས་མངར་ཁོག་རལ་གྲི་ལས་རྩུབ་ཟེར། རེད་རེད་རེད་རེད། ད་བྱས་ནས་ངས་ཁོ་རང་གཉིས་སྐད་ཆ་དྲིས་རང་གི་ལ་སྐད་དྲིས་ན། འདྲ་མེད་པས་ཀླུ་སྦྱིན་སེམས་ཅན་ལས་ཀ་བྱས་བསྡད་དུས་དུ་མ་མཐོང་བྱས། ཁྱུག་ཁ་པར་རྩེ་དང་ཡང་མཐོང་འགྲོ་ཉེན་མེད་པས། ངལ་གསོ་རྒྱོབ་དུ་རེད་བ། འོ་དེ་དུས་འོ་དེ་དུས་ཡང་གཏམ་དཔེ་འདྲ་ལན་འདྲ་པས། གཏམ་དཔེ་ད་ཡོད་རེད་ད། རང་གི་ཅི་གསུང་། ག་རེ་ཟེར་ན། དཔོན་ཐོག་ཁ་སླེབས་དང་གཡོག་སྐྱེ་སེ་རྩུབ་དགའ་སྡུག་རྒྱོབ། ཨོ། དོན་དག་ཡོད་རེད་ད། བུ་སྐྱེས་དང་དུས་ངན་པོ་དགའ་སྡུག་རྒྱོབ། ཨོ་དོན་དག་ག་རེ་ཟེར་ན། མི་ང་ལ་རླུང་རྟ་མེད་པ་དང་རྟ་ར་གོ་བལ་གང་ཚང་དགའ་སྡུག་རྒྱོབ། ཤི་དངོས་གནས་བྱས་ན་དཔོན་ཕྱག་མདའ་གནང་ས་ལ་གཡོག་ཕུ་ཐུང་མཛེས་མ་ཅོག་རང་ཨ་ཡོད་ན། འདྲ་ཡོད་རེད་ད། ཨོ་ལ། ནག་པོ་ལོ་སོང་འདྲ། ད་ང་རང་ཚོ་བུ་སྨོན་ལམ་ལ་བཀའ་འདྲི་ཞུ་རོགས། ལགས་སོ་ལགས་སོ། ནམ་རྒྱུན་འཚོ་བའི་ཁྲོད་དུ་ཡིན་ན། ད་དཀའ་ལས་དེ་སོ་སོ་སྐྱག་པ་ཤོར་ཞིག་རྒྱབ། གྲུབ་འབྲས་བ་ཆད་དེ་མི་གས་ཁྱེད་ཅིག་མེད་པས། ཨོ་དེ་འདྲའི་གཏམ་དཔེ་གསུངས་ན་ད། ད་དེ་དུས་ཡོད་རེད་ད། ལགས་སོ་ལགས་སོ། ག་རེ་ལབ་རེད་ཟེར་ན་དཀའ་ལས་སྐྱ་བས་རྒྱབ་ལོངས་སྤྱོད་ཟ་རུས་བཏང་། ད་དུང་ག་རེ་རེད་ཟེར་ན། རས་རིས་མ་ལ་ཡ་ལུག་གི་ངོམ་སོ། དེ་ནས་ད་དུང་ག་རེ་རེད་ཟེར་ན་རེད་པ་ལ། ང་རང་རྒན་ཤོས་ཀྱི་འོ་ཁྲེ། མཇིང་པ་སྦོམ་པོ་གཡག་ལ་ཡོད་ད་ཚ་དོ་ལ་ཡ་དྲན་གྱི་ཕྱིན། རེད་རེད་རེད་རེད། དེ་ནས་ད་དུང་ག་རེ་རེད་ཟེར་ན་དཀའ་ལས་རང་གིས་རྒྱབ་གྲུབ་འབྲས་མིས་ཁྱེར་རེད་པ་ལ། ད་ག་རང་རེད། མི་ཚེ་སྤྲོ་པོ་རེད། རེད་རེད་རེད། ནམ་རྒྱུན་འཚོ་བའི་ཁྲོད་ལ་ཡང་ལྷན་རྒྱས་གལ་སྲིད་གནས་ཚུལ་འདྲ་དྲན་ང་ཚོས་དེ་རིང་ལབ་མགྱོགས་དེ་གཅིག་གསུངས་ན་ཡག་པོ་མེད་འགྲོ་རེད། གཏམ་དཔེ་དེ་གས་བེད་སྤྱོད་ རེད་རེད། ཚང་མ་ཡང་ཐད་ཀར་བཀའ་མོལ་གསུང་ཁག་པོ་ར་བྱས་པ་ཡིན་ན་གཏམ་དཔེ་ཐག་གཅོད་གནང་ཡ་མང་པོ་ཅིག་ཡོད་རེད་ད། རེད་རེད་ལ། ཨོ་ཡ་ཞུ་ཚེ་རིང་ལོ་བརྒྱ་གི་མ་ཟད་ད་དེ་རིང་ཡིན་ན་ཨ་ཅག་དབང་མོ་གི་ཧྥན་སི་ཚང་མ་ལ་མདོ་དབུས་ཁམས་གསུམ་སེམས་བཟང་ཅན་ཚང་མ་ལོག་གི་རྒྱབ་སྐྱོར་གྱི་བཟོ་རོགས་བྱེད་ཨ། རྒྱབ་སྐྱོར་དེ་བཟོ་སྟངས་ཅི་ཡིན་ཟེར་ན་ང་གི་འཁྲིས་ལ་ཡོད་རྒྱུ་གི་སྐུ་ཞབས་ལགས་དེ་ཡིན་ན་ང་ཚོ་ཕ་ཡུལ་ཆབ་མདོ་ག་རེ་ཟེར་དེ་ལྷ་ཐོ་ཤང་ཟངས་རི་མཚོན་རྫོང་ས་དེ་ནས་རེད་ཤག་ཨ་ནི་ང་ཚོ་རྫོགས་རྫོགས་དགོན་པ་གི་སྐུ་ཞབས་ལགས་འོ་དེ་འདྲ་ཅིག་རེད་ཤག་ད་སྐུ་ཞབས་མོ་རང་ངོས་ནས་བྱས་ན་ད་ན་ཚ་དེ་ཅི་རེད་ཟེར་ན་མཆིན་པ་གི་ན་ཚ། ད་དེ་ངེད་ལ་མཆིན་པ་གི་ན་ཚ་དེ་གཤག་བཅོས་ཐེངས་མ་ག་ཚོད་བྱས་པའི་ཟེར་གོ། གཤག་བཅོས་ཆེ་ཡ་འདྲ་དེ་རེད་འདྲ་ཐེངས་མ་གཉིས་ཆུང་རེད་ཐེངས་མ་ལྔ་དྲུག་རེད་ལ། ཐེངས་མ་ལྔ་དྲུག་ར་ད་གཤག་བཅོས་བ་དེ་འདྲ་ཅིག་བཟོ་ཚར་ཤག་དེ་འདྲ་བཟོ་ཡོང་དུས་ད་གཅིག་ནས་བྱས་ན་ཁྱིམ་ཚང་བྱས་ན་ང་ཚོ་ཏི་པོ་ཧུ་དེ་འདྲ་རེད་ཤག་དེ་འདྲ་བཟོ་བྱས་ད་ད་ལྟ་སྨན་ཁང་ནང་ལ་བརྟག་དཔྱད་བྱས་ཡོང་དུས་ད་མོ་རང་གི་མཆིན་པ་དེ་ད་བེབ་འབུ་གིས་ཟ་ཚར་བྱས། ད་མཆིན་པ་དེ་མར་བརྗེ་པོ་བརྗེས་བྱས་མར་བཀོག་བྱས་གསར་པ་བརྗེས་དེ་ཡང་མི་ཤེས། ད་བརྒྱ་ཆ་100་ད་སྤྱིར་བཏང་གི་ལོ་གཅིག་ཙམ་གཉིས་ཙམ་གྱི་མི་ཆོད་གི་མེད་པ་འདྲ་ཚེ་རིང་ཉི་མ་ཚོ་དེ་འདྲ་ཅིག་བཟོ་ཡོང་དུས་ད་མཆིན་པ་ཅིག་བརྗེས་པ་ལ་ནི་ད་ཁྲི་60་ལྷག་ཙམ་ཅིག་དགོས་ཀྱི་འདུག་ས། དེ་འདྲ་བྱས་ཏེ་ད་འཛིན་པ་སི་ཆ་ཚང་དུ་ཁོ་ཚོ་ཚོན་གྱི་པ་སི། དེ་ནས་ཁོ་ཚོ་དགོན་པ་གི་པ་སི། འོ་སྨན་ཁང་གི་པ་སི་འཛིན་པ་སི་ཆ་ཚང་འདུག་ཚེ་རིང་ཉི་མ་ཚོ་དེ་འདྲ་ཅིག་བཟོ་ཡོང་དུས་ཨ་ཅག་དབང་མོ་གི་ཧྥན་སི་ཚང་མ་ལ་གི་བྱམས་དང་སྙིང་རྗེ་བྱས་བྱས་སྐུ་ཞབས་ལགས་དེ་ལ་ཡ་ད། སྨན་རིན་གྱི་ཞལ་འདེབས་ཏོག་ཙམ་ཅིག་དེ་ཉིན་མ་དོ་དགོང་དགོང་དག་ཆུ་ཚོད་9་པ་ལ་ཡ་ཐད་གཏོང་བཟོ་ཅིག་དེ་འདྲ་ཅིག་སློང་ཉེན་ཡིན། ཚང་མ་ལོག་གི་སྐུ་ཅིག་དོ་ཡིན་དེ་སུ་གིས་མཐོང་བྱུང་ན་རྒྱུ་སྒོར་རེ་རེ་དན་རྩ་ཀོང་ཀྲུ་ཞལ་འདེབས་བྱེད་ཉེན་མེད་པ་ཆ་བཞག་ན་དན་རྩ་རེ་རེ་བྱེད་ཉེན་མི་གཅིག་གི་དན་མི་10་གི་དན་རྩ་བརྒྱབ་ཡིན་ན་མི་20་ཙམ་ཅིག་མཐོང་འགྲོ་རེད། མི་20་གི་དན་རྩ་བརྒྱབ་ན་མི་50་ཙམ་མཐོང་འགྲོ། མི་50་ནང་ལ་ཡང་སེམས་བཟང་ཅིག་མི་རག་གི་རྒྱ་མཚོ་ཆུ་ཐིགས་ཀྱི་ཞལ་འདེབས་བྱེད་ཉེན་སླེབས་ཙམ་ཅིག་ཡོང་གི་རེད་བ། འོ་བྱས་ཙང་དེ་འདྲས་འདི་ཚང་མ་ལོག་གི་སྐུ་ཅིག་ད་སྐུ་ཞབས་ལགས་དེ་ལ་དངོས་འབྲེལ་དྲང་འབྲེལ་གྱི་ད་དངོས་འབྲེལ་དྲང་འབྲེལ་གྱི་འོ་བུ་ལོན་ཡོད་དོན་རྒྱུ་སོར་ད་དེ་འདྲས་འདྲ་མ་འདྲ་ཅི་ཡང་མ་རེད། ཨ་ཅག་དབང་མོ་གི་ཐད་གཏོང་ནང་ལ་ཡ་ད་ལྟ་བར་དུ་ནད་པ་ལ་ཡ་དངོས་འབྲེལ་དྲང་འབྲེལ་རོགས་པ་བཟོ་བྱེད་རྒྱུ་ག་ང་སྲོག་ཐུག་དེ་རྒྱུ་དེ་འདྲས་རྐྱང་རྐྱང་ཡིན། སྐུ་ཞབས་ལགས་མ་ར་མཆིན་པ་དེ་བརྗེ་ཡ་མ་བཅུག་པ་ཡིན་ན། ད་ཤི་ཡ་ཡིན་པ་ད་བརྒྱ་ཆ་100་མཆིན་པ་ཁོར་གང་ག་འབུ་གིས་ཟ་ཚར་ཤག་ཟེར་གི་ས་ཚེ་རིང་ཉི་མ་ཚོ། ཇི་འདྲ་ཡིན་དེ་ཚང་མ་ལོག་གི་དོ་ཡིན་དེ་སུ་གིས་མཐོང་བྱུང་རྒྱུ་སྒོར་དན་རྩ་ཀོང་ཀྲུ་ཅིག་རྒྱབ་རོགས་ཞེས་ཚེ་རིང་ཉི་མ་ཀོང་ཀྲུ་རྒྱབ་ཟེར་ན་དོ་དགོང་དགོང་དག་ཆུ་ཚོད་9་པ་དྲུག་པ་བཟོ་ད་ཁྱོད་ཚོ་ངའི་དང་པོ་ལ་མཐོང་གི་རེད། ཡ་ཞུ་ཁ་དྲོ་ཚེ་རིང་ཟེར་ཡ་ཡིན་ད་ཅི་ལབ། ཨོ་ཨ་ཅག་དབང་མོ་ཞི་མི་རྣམ་པ་གིས་ང་ལ་གསུང་དུ་བརྒྱབ་ནས་གོ་བརྡ་ཐོག་ཀྱི་གནང་རོགས་ཀྱི་སྐུ་ཚེ་རིང་ཁྱེད་རྣམ་པ་གིས། ཨོ་ཡ་ཞུ་ཁ་དྲོ་ཚེ་རིང་ད་དོ་ཡིན་དེ་ཚང་མ་གི་རྒྱུ་སྒོར་ལས་ཚེ་རྒྱབ་རོགས་ཨ་ཁ།